དཔེ་ཆ་བཞག་ན་ད་ལྟ་ང་ཚོ་སྒྱུར་རྩིས་དང་བགོད་རྩིས་གཉིས་དཔེ་ཁ་སང་བི་ཌིའོ་ནང་བཏང་བ་ནང་བཞིན་གྱི་579་བྱས། འདི་15་གི་བསྒྱུར་དགོས་ཡོད་ན་ལས་ཀྱི་ར། ད་དང་པོ་ག་ནས་བསྒྱུར་རེད། ལྔ་གིས་ཁོ་ལ་བསྒྱུར་དགོས་ར། ལྔ་དགུ་ས་ག་ཚོད་རེད། 45་རེད་བ། 45་རེད་བ། ལྔ་དེ་བྲིས། བཞི་དེ་དེ་ལ་སྣོན་ཡར་ཁོ་ལ་ར། ད་བཞི་ལྔ་འདི་ས་ག་ས་ལྔ་བདུན་ས་ག་ཚོད་རེད། བསྒྱུར་རྩིས་ད་ར། ལྔ་ཆེ་བ་བདུན་གྱི་ག་ཚོད་ལབ་ན་35་རེད་བ། 35་ག་ལ་བཞི་བསྡོམས་པ་ཡིན་ན་39་རེད་བ། ཡང་གསུམ་ལྷག་སོང་། གསུམ་དེ་དེ་ལ་སྣོན། 30་རེད་བ། གསུམ་དེ་དེ་ལ་སྣོན། ཨ་ནི་ལྔ་གཅིག་ས་ལྔ་ར། ལྔ་ཆེ་བ་གཅིག་གིས་ལྔ་རེད་བ། ཨ་ནི་གསུམ་གྱིས་བསྡོམས་པ་ཡིན་ན་ག་ཚོད་རེད། བརྒྱད་རེད་བ། ད་སྣོན་ཡོད་མ་རེད། བརྒྱད་ལ་ཡིན་ན་སྣོན་ཡོད་མ་རེད་བ། ས་རང་འཇགས་བཞག་ཨ་ནི་ལྔ་ལྔ་ས་25་བྱས་རེད་བ། དེ་བྲིས་དེ་ས། དེ་ནས་གཅིག་དགུ་ས་དགུ་བྱས། གཅིག་བདུན་ས་བདུན། གཅིག་གཅིག་ས་གཅིག་ཨ་ནི་གཅིག་ལྔ་ས་ལྔ། དེ་ས། ད་ཁོ་གཉིས་ཁ་ཕྱོགས་རེད། བང་རིམ་དེ་ཏག་ཏག་བཞག་དགོས་ར། གཅིག་རྗེས་ལ་གཅིག་བྱས་ར། དེ་ལ་འགོ་བཙུགས་དུས་ཙམ་པ་ངས་དེ་ད་གིན་ལས་དྲན་པ་ཅིག་དེ་ཁོ་རོ་སི་བཏང་དགོས་ར། ཁོ་རོ་སི་ལབ་ནའི་རེད། ཡང་ན་ཀླད་ཀོར་བྲིས་ནའི་འགྲིག་གོ་ར། སློབ་དེབ་ནང་ཀླད་ཀོར་བྲིས་འདུག་ཨ། ཁ་ས་ད་ལྟ་ངས་ཨེག་ཛམ་པལ་ནང་ལ་བི་ཌིའོ་ནང་ཡང་ན་དུས་བྲིས་ནས་ཕར་ལ་འདི་བ་ལ་བཞག་ཆོག་མ་རེད་ལབ་ར། ཁོ་གཉིས་འགྲོ་སྟངས་རྒྱུ་དེ་ནེག་སི་ལ་བཞག་དགོས་རེད་ལབ། སོ་ཁོ་གཉིས་བསྡོམས་པ་ཡིན་ན་ལྔ་རང་འཇགས་བྱས་ར། ཁོ་གཉིས་བསྡོམས་པ་ཡིན་ན་18། གཅིག་སྣོན་སོང་ཨ། ཨ་ནི་ག་ཚོད་ཆགས་སོང་། བརྒྱད་སྒང་ལ་བདུན་གཅིག་བསྡོམས་ན་86་ཆགས་སོང་ཨ། གཅིག་སྣོན། ལྔ་སྒང་ལ་དྲུག་དྲུག་བདུན་བྱས། ཨ་ནི་ག་རེ་གཉིས་ལྔ་སྒང་ལ་གཉིས་བསྡོམས་ན་བདུན། ཨ་ནི་ཨན་སར་མ་ལན་དུ་མ་སོང་འདིར། བྲིས་ས་བྱེད་སྟངས་དེ། དེ་ནས་ང་ཚོའི་གི་ད་ལྟ་སྒྱུར་རྩིས་ལས་ངས་ནང་ལས་ཡིན་ལས། ད་ལྟ་བི་ཌིའོ་ནང་ནང་ལས་ཡིན་བྲིས་ཡོད་རེད། སི་བོ་ནང་ཡོད་རོ། འདི་ནང་ལ་ཡ་ག་རེ་མང་པོ་ཞིག་བྲིས་བཞག་ཡོད་རོ། དཔེ་ཆ་བཞག་ན་དང་པོ་འདི། ཀླད་ཀོར་into9་ལ་ཙམ་པ་ལ་ག་རེ། ཀླད་ཀོར་མཉམ་དུ་ལ་ག་ཚོད་རྣམ་པ་ག་ཚོད་ཀྱི་བསྒྱུར་བ་ཡིན་ནའི་ག་རེ་རེད། ཀླད་ཀོར་རག་གི་རེད་ལ་ར། དེ་བྱས་དེ་ནང་བཞིན་གྱི་ཡང་གཅིག་དགུ་བདུན་ཀླད་ཀོར་མཉམ་དུ་ལ་བསྒྱུར་བས་བསྒྱུར་རེད། འདི་ག་རེ་ཀླད་ཀོར་བསྒྱུར་བ་ཡིན་ན་ཡང་ག་རེ་རྣམ་པ་ག་ཚོད་འདི་གི་བསྒྱུར་བ་ཡིན་ན་ཀླད་ཀོར་བསྒྱུར་བ་ཡིན་ན་ཀླད་ཀོར་རང་འཇགས་སླེབས་རེད་ལ་ར། དེ་བྱས་ད་འདི་ག་འདྲས་བསམ་བཏང་བ་ལབ་ན་ཅ་ལག་ཅིག་ག་རེ་ཡོད་པ་ཡིན་ནའི་འདི་མཉམ་དུ་ལ་ཅིག་བསྒྱུར་ཡས་མི་དགོས་ཀྱི་ག་རེ་གྲངས་ཀ་མི་དགོས་ཀྱི་བསྒྱུར་བ་ཡིན་ན་ཨ་ནི་ཁོ་ག་རེ་ཀླད་ཀོར་འགྲོ་རག་ཡ་ཆེ་ར། དེ་བསམ་བློ་བཏང་ན་འགྲིག་ས་རེད། དེ་ནས་རྣམ་པ་ག་རེ་ཡིན་པ་ཡིན་ན་ར་གྲངས་ཀ་ག་རེ་ཡིན་པ་ཡིན་ནའི་གཅིག་གི་གྲངས་ཀ་ག་རེ་མཉམ་དུ་བསྒྱུར་བ་ཡིན་ན་ང་ཚོ་ལ་ག་རེ་རྣམ་པ་དེ་ཁོ་རང་རག་ཡ་ར། དེ་ནང་བཞིན་གྱི་ཡང་ཁོ་གཉིས་ས་ཆ་བརྗེ་པོ་ལོག་ནས་ར། རྣམ་པ་ག་རེ་མཉམ་དུ་ལ་ཡང་ཨ་ནི་གཅིག་གིས་བསྒྱུར་བ་ཡིན་ན་རྣམ་པ་དེ་རང་འཇགས་རག་ཡ་རེད་ལ་ར། དེ་བྱས། དེ་ད་ག་ལོག་རེད། རྨང་གཞི་འགྲོ་ལོག་རེད། དེ་བྱས། དེ་ནས་ཡང་ཨེག་ཛམ་པལ་གཞན་པ་ཅིག་ག་རེ་འདུག་དཔེ་ག་འདྲ་འདུག་ལབ་ན་དེ་འདྲས་ཅིག་སྤྲད་བཞག་འདུག་ར། 180་མཉམ་དུ་ལ་20་གིས་བསྒྱུར་བ་ཡིན་ན་ག་འདྲ་ར་ག་ཚོད་ར་ལབ་པ་ན། ད་དེ་ལས་སླ་པོ་བྱས་ལ་ཀླད་ཀོར་གཉིས་ཀ་ག་རེ་མར་བཤུས་བྱས་ན་བྲིས། ད་དེ་མགྱོགས་རྩིས་ལ་ཁོ་ར་དེ་འདྲ་ཆགས་འགྲོ་ར། ཀླད་ཀོར་གཉིས་དེ་ཕར་བཤུས་དེ་ལ་བྲིས། གཉིས་གཉིས་དེ་གི་ཁོ་གཉིས་ལ་བཏང་ར། ཁོ་གཉིས་ལ་བཏང་ན་ག་ཚོད་རེད། བརྒྱད་གཉིས་ས་16་བྱས་ར། གཅིག་དེ་ཕར་སྣོན། ཨ་ནི་གཉིས་གཅིག་ས་གཉིས་གསུམ་ར། དེ་ད་མགྱོགས་རྩིས་འགྲོ་གི་རེད། ཡང་ད་གིན་ནང་བཞིན་དེ་འགྲོ་དོ། དེ་བྱས་ནས་འགྲིག་གོ་ར། 180་དེ་20་གིས་བསྒྱུར་བ་ཡིན་ན་ག་རེ་ཀླད་ཀོར་བྱས་ཀླད་ཀོར་བྱས་ཀླད་ཀོར་ར། རྣམ་པ་ཀླད་ཀོར་གྱི་སུ་མཉམ་དུ་ཨིན་ཊུ་བཏང་ནས་ཀླད་ཀོར་རག་གོ་ར། དགོངས་དག་ཀླད་ཀོར་རག་གོ་ར། དེ་ནང་བཞིན་གྱི་དེ་བ་དེ་ལ་ག་རེ་སྡོམ་ག་ས་བྲིས་ཆོག་མ་ར། དེ་བྲིས་མ་ཆོག་ཙམ་པ་ང་ཚོ་དེ་ལ་ག་རེ་ཁོ་རོ་སི་བཏང་ར། དེ་ནས་གཉིས་ཀྱིས་ཀླད་ཀོར་ལ་བཏང་ན་ཡང་གཉིས་དེ་གའི་རྣམ་པ་ག་རེ་ཀླད་ཀོར་ཨིན་ཊུ་བཏང་ན་ཀླད་ཀོར་རང་འཇགས་རག་གོ་ར། གཉིས་བརྒྱད་ས་16་བྱས། གཅིག་དེ་སྣོན། གཉིས་གཅིག་ས་གཉིས་གསུམ་བྱས་བྲིས་ས། ད་དེ་ནས་ཀླད་ཀོར་མར་བཤུས་བསྡོམས་ན་ཀླད་ཀོར་བྱས། ཀླད་ཀོར་སྒང་ཀླད་ཀོར་བསྡོམས་ན་ཀླད་ཀོར། ཀླད་ཀོར་སྒང་དྲུག་བསྡོམས་ན་དྲུག་རང་འཇགས་གསུམ། གཅིག་པ་ལས་ས་ཁོ་གཉིས་དང་། ཁོ་གཉིས་གཅིག་པ་ལས་ས་བྱས་ཙང་བྱེད་སྟངས་ག་གི་ཡིན་ན་འགྲིག་གོ་ར། དེ་མགྱོགས་རྩིས་འགྲོ་གི་རེད། ཁ་ལ་ན་ཀླད་ཀོར་ཡོད་དུས་ཙམ་པ་མང་ཆེ་མར་བཤུས་བྱས་ན་འགྲིག་གོ་ར། དེ་ས། འདི་ནང་བཞིན་གྱི་ག་རེ། ཡང་བ་དེ་ལ་ག་རེ་ཁོང་ཚོ་བཞག་སྟངས་འགྲོ་དེ་མ་འདྲ་བཞག་འདུག་གཉིས་གསུམ་བདུན། ཀླད་ཀོར་དེ་སུ་གིས་ཨིན་ཊུ་བཏང་ལབ་དུས་15་གིས་བཏང་ཤོག་ར། ཡང་འདི་ག་རེ་ཀླད་ཀོར་ག་གི་ལྔ་གིས་ཀླད་ཀོར་ལ་བཏང་། ཀླད་ཀོར་ར། ལྔ་གིས་བདུན་ས་35་བྱས། གསུམ་དེ་སྣོན། ལྔ་གསུམ་ས་15། 15་ག་ལ་གསུམ་བསྡོམས་ན། 16 18་བྱས། གཅིག་དེ་སྣོན། 18་ལས་དེ་ལ་18་ལ་ཙམ་པ་ལ་གཅིག་དེ་ཡོད་ར། གཅིག་དེ་ཕར་འཁྱེར་ཡར་ད། གལ་སྲིད་35་ལ་ཙམ་པ་ལ་གསུམ་ཡོད་ར། དེ་ཕར་བྲིས་ར། གསུམ་དེ་བྲིས་ཡར་ད་ར། དེ་ནང་བཞིན་གྱི་དེ་18་ཆགས་ས་10་བྱས། 10་སྒང་ལ་གཅིག་སྣོན། 11་བྲིས་ས། ད་དེ་ལ་བྲིས་ཆོག་མ་ར། ཁོ་རོ་སི་བཏང་། གཅིག་ཀླད་ཀོར་ས་ཀླད་ཀོར། གཅིག་བདུན་ས་བདུན། གཅིག་གསུམ་ས་གསུམ། གཅིག་གཉིས་ས་གཉིས། འདི་ས། དེ་ནས་སྡོམ། ཀླད་ཀོར། ལྔ། བདུན་14 15། གཅིག་དེ་ནས་བཞི། ལྔ་བྱས་རེད་བ། ལྔ་བྱས། གནོད་མེད་ཡོད་མ་རེད་བ། གསུམ། འདི་ཨན་སར། ལན་དུ་མ་སོང་འདི་ཆགས་འགྲོ་ར། འདི་ས། ད་འདི་འདྲའི་བྱས་ནས་སྒྱུར་རྩིས་ཡིན་ངས་ད་ལྟ་འདི་མང་པོ་སྤྲད་ཤག་ར། དཔེ་འགྲོ་དང་ཁྱེད་ལ་ཁྱེད་རང་ཚོ་ཆེ་ཤོས་ལས་ཀྱི་ང་རྩིས་རྒྱབ་ལས་ད་འདི་འདྲའི་ད་སྒྱུར་ཐབས་ཚོད་ལས་ར། ང་རྩིས་རྒྱབ་ཤི་ལས་ཙམ་པ་ལ་ཀླད་ཀོར་ཡོད་ཀྱི་ད་འདི་འདྲའི་ཡིན་ན་འདི་ན་ཤི་ར། ང་རྩིས་རྒྱབ་འགྲོ་ཡ་འདི་འདྲའི་སྒྱུར་རྩིས་ལ་གོ་ཆོག་རེད། འདི་ས། དེ་ནས་ང་ཚོ་ག་རེ་ནེག་སི་དེའི་རྗེས་ལ་བགོད་རྩིས་འགྲོ་བ་ཡིན་ན་ར། བགོད་རྩིས་དེ་ག་འདྲ་རུ་འདུག་ལབ་ཡིན་ན་དཔེ་བཤད་ན་ཁོང་ཚོ་དཔེ་བཞག་རྒྱུ་དེ་ནང་ལོགས་ལ། སྔོན་པོ་ན་བྲིས་རྒྱུ་ཞིག་འདུག་འོ་དེ་ཁོང་ཚོ་བྲིས་ཚར་རྒྱུ་དེ་ངས་ག་འདྲས་བྲིས་འདུག་ལབ་ཡིན་ན་ག་འདྲས་བགོད་དགོས་ལབ་ཡིན་ན་ར། དྲུག་བཞི་དགུ་གཉིས་ཞིག་འདུག་དེ་སུ་གིས་བགོད་དགོས་འདུག 12ཀྱིས་བགོད་དགོས་རེད། 12ཀྱིས་འདི་ལ་བགོད་ཤོག་ལ་ར། ཡང་ན་འདི་12ལ་མི་12ག་རེ་ཡིན་ན་གྲངས་ཀ་12ལ་བགོས་པ་ཡིན་ན་ག་འདྲ་བྱེད་དགོས་རེད། ད་དང་པོ་ཡིན་ན་12འདི་གི་དྲུག་ལ་འགྲོ་མ་རེད་བ། 12ག་ཚོད་ཟེར་ན་དྲུག་ལས་ཆེ་དྲགས་སོང་བ། བྱས་ཙང་64དེ་མཉམ་དུ་བཞག 12ག་ཚོད་ཟེར་64ལབ་པ་ཡིན་ན་12ལྔ་ཟེར་རེད་བ། 12ལྔ་ཟེར་ཡིན་གཅིག་མིན་གཅིག་64དགོས་མ་རེད། ད་64གི་འགྲམ་གྱི་བ་ལ་རེད་བ། བ་གི་འགྲམ་ཚ་ཤོས་སྒང་ལ་འགྲོ་ཆོག་མ་རེད། ཡང་64སྒང་འགྲོ་ཆོག་མ་རེད། བ་ཡིན་པ་ཅིག་ལ་འགྲམ་ཚ་ཤོས། སོ་12ལྔ་ས་60རེད་བ། 60བྱས། ད་འདི་གྲངས་ཀ་བརྩི་དགོས་ད་འདི་ཁག་པོ་ཡོད་ར། 12ག་ཚོད་ས་ལས་དེ་ཡང་སོ་སོ་སོའི་དེ་ལ་ར། ཁ་ཐུག་ཧ་མ་གོ་ན་12གསུམ་ས་འགོ་ནས་བཙུགས་ཡང་དེ་ལ་ར། 12གསུམ་ས་ག་ཚོད་རེད། དྲུག་གསུམ་ར། གསུམ་ས་དྲུག་ལ་ན་དཔེ་ཆུང་དྲགས་ཡོད་ད། ད་འདོད་ག་རེ། 12ག་ཚོད་ཀྱི་ཨིན་དུ་བཏང་། བཞི་གི་བཏང་ན་ར། བཞི་བརྒྱད་བྱས། བཞི་ར། བཞི་བཞི་བརྒྱད་དཔེ་ཆུང་དྲགས་ཡོད་ད། ཡང་འགོ་ནས་བཏང་། ལྔ་གི་བཏང་ན་ག་ཚོད་སླེབས་འདུག 10བྱས་དེ་གཅིག་ནས་དྲུག་ལས་སོ། 60བྱས། ད་གལ་སྲིད་12འདི་འགོ་ནས་དྲུག་ཨིན་དུ་བཏང་བ་ན་ག་ཚོད་སོ། དྲུག་དྲུག་གཉིས་ས་12། གཅིག་དེ་ནས་དྲུག་གཅིག་ས་དྲུག་བདུན། 72ཆགས་འགྲོ་ད། དེ་ཁོ་ལས་ཆེ་དྲགས་ཡོད་དོ། 64ལས་ཆེ་དྲགས་ཡོད་དོ། བྱས་ཙང་ག་རེ། ང་ཚོ་ག་རེ་བྱས་ན་འགྲིག་འདུག་འདི་ཁྱེར་ན་ཡག་འདུག་ར། སོ་ག་རེ་འདུག་ཟིན་འགྲོ་ཡ་ད་ར། ཁ་ཐུག་ཧ་གོ་མ་ར། དང་ཤོས་སྦྱང་དུས་ཙམ་པ་ལ་ག་རེ་མི་མཐུན་སོ་སོ་ཚོད་དཔག་བྱས་ནས་དེ་དེ་ག་རེ་ཡ་འགྲིག་གི་འགྲིག་གི་ཕྱིན་འགྲོ་ཡ་བྱས། སོ་ལྔ་12ས་དེ་བྱས་མ་འཐེན། དེ་ནས་མ་64ནས་60འཐེན་ན་ག་ཚོད་རེད། བཞི་རེད་བ། བཞི་བྱས། ད་ཁོང་ཚོ་གཉིས་ཡང་ག་རེ་གཅིག་མ་འཐེན། དེ་དགུ་ཅིག་འདུག་བ། མ་འཐེན། མ་འཐེན་ལ་ནས་མ་སྤོས། ར་ས་ཆ་དེ་མ་སྤོས། ད་བཞི་བཞི་དགུ་ལ་ན་ཁོ་ཏག་ཏག་ལི་རེད་བ། 12ག་ཚོད་ས་ལི་འདུག་ད་གིན་40། 12བཞི་ས་48 འགྲམ་ཚ་ཤོས་འདུག་བ། བཞི་ས་བྱས། 48བྱས། དེ་ནས་དགུ་ནས་གཅིག་བརྒྱད་འཐེན་ན་གཅིག་རེད་བ། བཞི་ནས་བཞི་འཐེན་ན་ཀླད་ཀོར་རེད་བ། དེ་ནས་གཉིས་དེ་མ་སྤོས། གཉིས་དེ་མ་སྤོས་ན་12ལས་སོ་བ། 12ག་ཚོད་ས་12རེད། 12གཅིག་ས་12རེད་བ། ཀླད་ཀོར་ཆགས་སོ་བ། ཚར། ལན་དེ་མ་སོང་ན་འདི་ཆགས། འདི་ས། ད་འཐེན་རྟགས་དེ་འདུག་སེ་བྱས་ནས་བསྡད་ན་འགྲིག་གོ་ར། འཐེན་རྟགས་དེ་བརྒྱབ་ན་སོ་སོ་སེམས་པ་ན་ཨོ་འཐེན་ཡ་ཡིན་བསམ་སེམས་པ་ཞིག་དྲན་གྱི་ར། འདི་ས་འདི་འདུག་སེ་བྱས། ད་དཔེ་བྱས་ན། ཁོང་ཚོས་འདུག་སེ་བྲིས་ཡོད་ར། དཔེ་ཁ་ཤས་བགོད་རྩིས་ལས་དེ་ནང་ལ། དགུ་དགུ་ཀླད་ཀོར། འདི་ག་རེ། བགོད་རྟགས་རེད་བ། བགོད་རྟགས་དེ་འདུག་སེ་བྲིས་ཆོག་རེད། འདུག་སེ་བྲིས་ཆོག་དོ། དེ་བྱས། ཨ་ནི་འདི་ལ། འདི་གཅིག་ལ་བགོས་པ་ཡིན་ན་འདི་རང་འཇགས་རག་ཡོད་རེད་བ་ང་ཚོ་ལ། ལན་དུ་མ་སོང་ན་རེད་བ། འདི་གང་ཟག་འདི་མི་གཅིག་ལ་བགོས་པ་ན་ག་རེ་རག་ཡོད། འདི་ཁོ་རང་རང་འཇགས་རག་ཡོད་རེད་བ། འདི་ནང་བཞིན་གྱི་ཡང་36འདི་འདུག་སེ་བྲིས་ཡོད་རེད་བ། ད་འདི་ག་འདྲས་བྲིས་ན་འགྲིག་རེད། ཡང་བྲིས་སྟངས་གཅིག་འདུག་སེ་བྱས། བ་ལ་12བྲིས་ནས་འགྲིག་རེད་བ། འདུག་སེ་བྱས། ཆ་གྲངས་ནང་ཆགས་སོ། ཆ་གྲངས་མ་ད་གོ་འདྲ། ཆ་གྲངས་ནང་ར། ཆ་གྲངས་མ་ར་གྲངས་ཆ་ལས་དེ་ར། འདི་ཕྲེག་ཤན་ནང་ཆགས་རེད། ད་འདི་ག་རེ་ཁ་ཐུག་འདུག་སེ་བཀར་བཏང་ན་འགྲིག་ར། ད་འདི་ཁྱེད་རང་ཚོ་ཡང་ད་ལྟ་གོ་ཚོད་མེད་ན་ཡང་དེ་བ་རོ་ཆ་རེ་ན་གོ་མྱོང་གོ་ར། ཁ་ཐུག་ཁ་ཆེ་རེད། 36འདི་འདུག་སེ་ནས་སྒམ་དེ་ནང་བཅུག་ར། ཨ་ནི་དེ་ཕྱི་ལོགས་དུ་12། 12ག་ཚོད་ས་དེ་ལི་དོ། ད་གིན་ང་ཚོ་གསུམ་ས་ལི་དོ། གསུམ་ས་ནི་གསུམ་སོ་དྲུག་ལི་དོ། བྱས་ཙང་གསུམ་ས་36། ཀླད་ཀོར་ར་མ་འཐེན་པ་ཡིན་ན། བྱས་ཙང་ཁོ་ག་རེ་ཨན་སར་དུ་མ་སོང་ན་ག་རེ་ལན་འདི་གསུམ་རེད་ར། 36དེ་དྲུག་12ལ་མི་12ལ་བགོས་པ་ཡིན་ན་གསུམ་གསུམ་གསུམ་ར་ཡོད་ར་བ། འོང་དེ་ལ་རེད། རེད་ས། ད་བྲིས་སྟངས་དེ་ག་འདྲས་བྲིས་ན་འགྲིག་ར། འདུག་སེ་ཁ་ཐུག་ཧ་གོ་བ་ཡིན་ན་བྲིས་ན་འགྲིག་ར། ཡང་འདུག་སེ་བྲིས་ན་ལས་སླ་ར་སོ་སོ་ལ་ར། བང་རིམ་བྱས་ནས་འགྲོ་ར། འོ་འདི་ཡིས་མ་འཁྲུལ་ཡོད་ལས་སླ་ར།